ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་བཟོ་དབྱིབས་ངོ་སྤྲོད་བྱེད། དང་པོ་དེ་ལ་གྲུ་བཞི་ཁ་གང་མ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། བའོ་ཤ་ཀི་གུ་ཤི། ཁ། ག་ང་གང་མ། གྲུ་བཞི་ཁ་གང་མ། སྒོར་སྒོར། ས་ཁ་བཏགས་ཁ་ན་རོ་ཁོ་ར་སྒོར། ས་ཁ་བཏགས་ཁ་ན་རོ་ཁོ་ར་སྒོར། སྒོར་སྒོར། ཕྱེ་སྒོར། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེ། ས་ཁ་བཏགས་ཁ་ན་རོ་ཁོ་ར་སྒོར། ཕྱེ་སྒོར། ཟུར་གསུམ། ཟ་ཞབས་ཀྱུ་ཟུར་ར་ཟུར། གའོ་ས་ཞབས་ཀྱུ་སུ་མ་གསུམ། ཟུར་གསུམ་མ། དཀར་སུག་ས་ཀ་བཏགས་སྐ་ར་སྐར། གའོ་ས་ཞབས་ཀྱུ་སུ་ག་ས་སུག་དཀར་སུག་སྒོང་སུག་ས་ཁ་བཏགས་ཁ་ན་རོ་ཁོ་ང་སྒོང་། གའོ་ས་ཞབས་ཀྱུ་སུ་ག་ས་སུག་སྒོང་སུག་གྲུ་བཞི་ནར་མོ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། བའོ་ཤ་ཀི་གུ་ཤི། ན་ར་ནར། མ་ན་རོ་མོ། གྲུ་བཞི་ནར་མོ། སྙིང་སུག་ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། གའོ་ས་ཞབས་ཀྱུ་སུ་ག་ས་སུག་སྙིང་སུག་ནས་ངས་བཟོ་དབྱིབས་བརྒྱད་ངོ་སྤྲོད་བྱེད། ཐུགས་རྗེ་གནང་།